སྐུ་ཁམས་བཟང་། བོད་རྒྱལ་ལོ་2146བོད་ཟླ་གསུམ་པའི་ཚེས་5། ཕྱི་ལོ་2019ཟླ་བ་5པའི་ཚེས་9གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བདུན་ཕྲག་འདིར་ཨ་མི་རི་ཀས་རྒྱ་ནག་ནས་ནང་འདྲེན་བྱེད་རྒྱུའི་ཚོང་ཟོག་རིན་ཐང་ཨ་རིའི་ཌོ་ལར་ཐེར་འབུམ་200གནས་པའི་ཐོག་ལ་སྒོ་ཁྲལ་བརྒྱ་ཆ་10ནས་25ལ་སྤར་རྒྱུ་ཡིན་པ་གསལ་བསྒྲགས་བྱས་པ་ནས་བཟུང་། ཤར་ཕྱོགས་རྒྱལ་ཁབ་དང་དེ་ནས་འཛམ་བུ་གླིང་ཁྱོན་ཡོངས་ཀྱི་མ་རྐང་ཁྲོམ་རར་དེ་ཡི་ཤུགས་རྐྱེན་ངན་པ་བཏང་ཡོད་པ་དང་། དཀའ་ངལ་སེལ་ཆེད་རྒྱ་ནག་གི་ཚོང་དོན་སྐུ་ཚབ་ལིའུ་ཧི་གཟའ་ཕུར་བུའི་ཉིན་ཝ་ཤིང་ཊོན་དུ་གྲོས་མོལ་ཆེད་འབྱོར་འདུག་རྒྱ་ནག་གི་གནད་དོན་དབྱེ་ཞིབ་པས་བཤད་སྟངས་བྱས་ན། གཟའ་ཕུར་བུའི་ཉིན་ཨ་རི་དང་རྒྱ་ནག་གི་ཚོང་དོན་སྐུ་ཚབ་དང་ནོར་མཛོད་དྲུང་ཆེ་རྣམ་པའི་དབར་གྲོས་མོལ་བྱས་པའི་རྗེས། གྲུབ་འབྲས་མི་ཐོན་ཚེ། གཟའ་པ་སངས་ཉིན་ཨ་རི་ཡིས་རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་སྤར་བའི་རྗེས་སུ། རྒྱ་ནག་གཞུང་གིས་ད་དུང་ཨ་མི་རི་ཀར་ཅི་འདྲ་གཅིག་མཚུངས་ཀྱི་ཚོང་གི་ལན་པོ་སློག་རྒྱུའི་ནུས་པ་ཡོད་རེད་ཅེས་བརྗོད་འདུག་རྒྱ་ནག་གཞུང་གིས་ཀྱང་གལ་སྲིད་སྒོ་ཁྲལ་སྤར་ན། ཨ་རིར་ཡ་ལན་སློག་རྒྱུའི་ཐབས་ལམ་བེད་སྤྱོད་གཏོང་རྒྱུ་ལས་གདམ་ག་གཞན་ལྷག་མེད་ཅེས་བརྗོད་འདུག 不会屈从于任何压力，有决心、有能力捍卫我们自身的利益。 རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་སྦལ་ཊིག་རྒྱལ་ཁབ་ལ་ཊི་ཝི་ཡའི་རྒྱལ་ས་རི་ག་རུ་འཚོགས་བཞིན་ཡོད་པ་དང་། ཚོགས་ཆེན་ཐོག་གནས་ཡུལ་རྒྱལ་ཁབ་ལ་ཊི་ཝི་ཡ་དང་ལི་ཐུ་ཨེ་ནི་ཡ། ཨེ་སི་ཊོ་ནི་ཡ། ཡུ་རོབ་རྒྱལ་ཁབ་གཞན་དང་། ཁ་ན་ཌ་སོགས་རྒྱལ་ཁབ་10ལྷག་གི་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་བ་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན། སྤྱི་འཐུས་ཀྱི་སྐུ་ཚབ་རྣམ་པ་བཅས་ཁྱོན་མི་གྲངས་100ཡས་མས་ཕེབས་འདུག Now there are political repression going on in Tibet, economic marginalization is going on, environmental destruction is going on, cultural assimilation is going on. All these are facts. And our book says that, and expert says that, but Chinese embassy says it's full of lies. ཚོགས་འདུ་དེར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཕེབས་པ་དང་། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་པེ་ལོ་སི་དང་ཨ་རིའི་གྲོས་ཚོགས་འཐུས་མི་མེག་གྷ་ཝན་བཅས་ཀྱིས་བརྙན་ཐུང་བརྒྱུད་གསུང་འཕྲིན་གནང་འདུག་བོད་ཤར་ཕྱོགས་རྫ་ཆུ་ཁ་སེར་ཤུལ་རྫོང་དུ་ཞི་བའི་སྒོ་ནས་སྐད་འབོད་བྱས་པའི་རྐྱེན་གྱིས་ངོ་རྒོལ་བ་ཞིག་དང་ཁོང་གི་གཅེན་མོ་འཛིན་བཟུང་བྱས་འདུག་སྤྱི་ཟླ་4པའི་ཚེས་29ཉིན་སེར་ཤུལ་རྫོང་དུ་དབང་ཆེན་ཞུ་མཁན་གྱིས་ཁོར་ཡུག་སྲུང་སྐྱོབ་ཀྱི་ཉིན་མོར་གད་སྙིགས་གཙང་སྦྲའི་ལས་ཀར་ཞུགས་པའི་སྐབས། མི་མང་ཁྲོད་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་དགོས། རྒྱལ་བ་པཎ་ཆེན་ཉིད་བོད་དུ་འཛོམས་པར་ཤོག་རང་སྲེག་ངོ་རྒོལ་བ་150བྱུང་བའི་འགན་ང་ཚོར་ཡོད་སོགས་སྐད་འབོད་བྱས་པར་བརྟེན་འཛིན་བཟུང་བྱས་འདུག་ཕྱི་ཟླ་5པའི་ཚེས་3ཉིན་གཅེན་མོ་སྒྲོལ་དཀར་ཉེན་རྟོག་ཁང་དུ་སྐད་བཏང་བའི་རྗེས་སུ་འཛིན་བཟུང་བྱས་ཡོད་པ་དང་། ཁོང་སྤུན་མཆེད་གཉིས་ལ་ཁྲིམས་ཁང་གིས་རྒྱལ་ཁབ་ལ་གྱེན་ལངས་བྱས་པའི་ཉེས་པ་བཙུགས་པ་དང་བཙོན་འཇུག་ཉེས་ཆད་བཀལ་ཡོད་པ་དང་། ད་ལྟ་ས་གནས་གང་དུ་བཀག་ཉར་བྱས་མིན་གྱི་གནས་ཚུལ་འབྲེལ་ཡོད་ཚོས་ཤེས་ཐུབ་མི་འདུག་གཞན་ཡང་ཁོང་གཉིས་ཀྱི་ངོ་ཤེས་བོད་མིའི་མིང་ལ་ཡོན་ཏན་དང་བློ་བཟང་གཉིས་ལ་དངུལ་གྱི་ཉེས་ཆད་བཅད་པ་དང་། བསམ་བློའི་སློབ་གསོའི་ཟབ་སྦྱོང་དུ་བཏང་འདུག་དབང་ཆེན་ནི་རང་ལོ་20སོན་ཡོད་པ་དང་། བོད་ཁུལ་དུ་རྟ་རྒྱུག་སྐད་གྲགས་ཅན་ཞིག་ཡིན་པ་དང་། གཅེན་མོ་སྒྲོལ་དཀར་ལ་བཟའ་ཟླ་དང་ཕྲུ་གུ་གཉིས་ཡོད་འདུག་དེང་སྐབས་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་མང་པོར་སྒོམ་གྱི་སློབ་ཁྲིད་གནང་མཁན་སྐྱབས་རྗེ་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གི་དཔེ་དེབ་གསར་པ་འཛམ་བུ་གླིང་ལ་བརྩེ་བ་གྲྭ་པ་ཞིག་གི་འཆི་དང་གསོན་གྱི་བར་དོའི་མྱོང་བ་ཞེས་པ་དེ་ཚེས་7གྱི་ཉིན་གྲོང་ཁྱེར་ནིའུ་ཡོག་ཏུ་དབུ་འབྱེད་གནང་འདུག་མི་འགྱུར་རིན་པོ་ཆེ་མཆོག་གིས་2008ལོར་ནང་ཆོས་ཀྱི་ཐོས་བསམ་སྒོམ་གསུམ་དང་ཚན་རིག་གི་ཞིབ་འཇུག་བརྟག་དཔྱད་གཞི་རྩར་བཞག་སྟེ་བྲིས་པའི་དགའ་བའི་འཚོ་བའམ། The Joy of Living ཞེས་པའི་དཔེ་དེབ་ནི་ནིའུ་ཡོག་དུས་བབ་ཀྱི་དེབ་ཀྱིས་ཨ་རིའི་ནང་དཔེ་དེབ་སྐད་གྲགས་ཆེ་ཤོས་ཁོངས་སུ་ཚུད་ཡོད་པ་རེད། རྒྱ་གར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་པའི་རྔོན་པ་ཁང་ཚན་ལ་2019ལོའི་དབྱར་སྐྱིད་འགྲན་བསྡུར་ཐོབ་འདུག་ཕྱི་ལོ་2019ལོའི་དབྱར་སྐྱིད་འགྲན་བསྡུར་གྱི་ཕྱོགས་བསྡོམས་ཀྱི་ཨང་དང་པོ་འདི་རྔོན་པའི་རུ་ཁག་249། རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་དུ། ཟློས་གར་ཚོགས་པའི་ཁང་ཚན་སོ་སོས་སྲོལ་རྒྱུན་དང་དེང་རབས་ཀྱི་གླུ་གཞས་འཁྲབ་སྟོན་བྱས་པ་དེ་ནི་ལོ་འཁོར་གྱི་ཟློས་གར་ཚོགས་པའི་བྱེད་སྒོ་གལ་ཆེན་ཞིག་ཡིན་ཞིང་། འདི་ལོའི་ཕྱི་ཟླ་10པར་བོད་ཀྱི་ཟློས་གར་འཁྲབ་སྟོན་གྱི་རྒྱལ་སྤྱིའི་ཚོགས་ཆེན་ཞིག་འཚོགས་རྒྱུ་རེད་འདུག་གཟའ་ལྷག་པའི་ཉིན་རྒྱལ་ས་ཝ་ཤིང་ཊོན་དུ་གྲོས་ཚོགས་སུ་ཐེ་ཝན་དང་ཨ་རིའི་འབྲེལ་ལམ་གྱི་ཁྲིམས་ལག་བསྟར་བྱས་ཏེ་ལོ་ངོ་40འཁོར་བའི་དྲན་གསོའི་མཛད་སྒོ་འཚོགས་པ་དང་། སྡིངས་ཆ་དེའི་བརྒྱུད་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཨ་རི་དང་ཐེ་ཝན་གྱི་འབྲེལ་ལམ་ལ་བསྔགས་བརྗོད་བྱས་འདུག་མཚམས་འདི་ནས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།